བདག་ལུས་ས་ཕྱོགས་ཀུན་ས་ཞི་བའི་རྒྱ་ཆེ་བའི་བདག་ལུས་ཡོད་དོ། ད་ག་ནང་བཞིན་གྱི་ཆོས་ཉིད་ལ་བུ་ཚའི་ཆོས་ཞུ་བ་ལས་ཀྱི་ཁྱེད་རྣམས་སྐུ་ཁམས་བཟང་ང་། ཁྱེད་རྣམས་ཚོ་གྲོགས་པོ་བློ་བཟང་ཁྲི་བུ་ཚེ་རྣམ་པ་ལྷན་ཚང་མ་ལ་སུད་སི་ནས་ཚང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་རྣམ་པ་ལྷན་རྒྱས་སུ་འདིར་བཅར་བྱས་ནས་རྣམ་པ་ཚོར་བཀའ་མོལ་ཞུ་ཡ་དེ་གང་ཞུ་བ་ཡིན་པས་ན། ང་ཚོ་བོད་ནང་ལོགས་ལ་ཨ་ནི་ང་ཚོ་རྒྱ་བོད་བོན་གྱི་ཡིག་རྩིས་ཀྱི་ཉིན་མོ་དེ་འདྲའི་སྲུང་བརྩི་ཞིག་གི་ཐོག་ལ་ཨ་ནི་ང་ཚོ་བོད་ཀྱི་ཚོང་པ་ཆེན་པོ་པད་མ་དབང་ཆེན་ལགས་ཕེབས་བྱས་ནས་འདིའི་ཐོག་ལ་ཡ་ཨ་ནི་ཞལ་འདེབས་རྒྱ་མི་སྒོར་མོ་775་ཟེར་དེ་འདྲའི་གནང་བཞག་འཇོག་གི་དེ། བོད་ཡིག་གི་ཡིག་གཟུགས་འདི་ལ་ཁྱད་ཆོས་བཟོ་གི་འདུག་སྒོར་མོ་གི་གོང་ཚད་རྒྱག་དགོས་ན་ད་རྒྱག་རྒྱུ་མེད་པ་ཞིག་རེད་བསམ་གི་ཡོད། ང་རང་ཉིད་ཀྱི་བསམ་ན། ཡོད་ན་ཡང་ཁྱད་ཆོས་བཟོ་གི་འདུག་ད། འདི་གི་བརྙན་ཐུང་ཅིག་ང་ཚོ་མཇལ་ཡ་འདུག་གོ་སྐབས་འདིའི་ཐད་ནས་ང་ཚོ་བརྙན་ཐུང་འདི་བརྒྱུད་ནས་བཅར་བྱས་རྣམ་པ་ཚོ་ལ་བཀའ་མོལ་ཞུ་ཡ་དང་། ཨ་ནི་ཞབས་དང་ཨ་ནི་ཁོ་རང་གི་སྡིངས་ཆ་འདིའི་སྒང་ལ་ཡ་ཨ་ནི་ང་ཚོ་མི་རིགས་འདི་གི་སྐད་ཡིག་འདི་གལ་ཆེ་དང་དེ་བཞིན་ཡིན་པའི་གི་བཀའ་མོལ་གལ་ཆེན་པོ་ཞེ་པོ་ཅིག་དང་སེམས་འགུལ་ཐེབས་ཡ་ཅིག་བཀའ་མོལ་གནང་བཞག་འདུག་འདི་འདྲའི་གི་བརྙན་ཐུང་དེ་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་ཡ་དང་། ད་དེ་མཉམ་སྤྱོད་མ་ཞུས་པའི་སྔོན་ལ་ཡ་ང་ཚོ་བརྙན་ཐུང་འདིའི་གི་ནང་ལོགས་ལ་བལྟས་པའི་གི་བརྒྱུད་རིམ་ནང་ལོགས་ནས་སོ་སོ་གོ་བ་རག་སྟངས་དང་། སོ་སོ་གི་ཚོར་སྣང་ནང་ལོགས་ལ་བསམ་བློ་བཏང་ཡིན་པས་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་མཁན་གྱི་རང་ལུང་པའི་ནང་ལོགས་ལ་བཞུགས་བསྡད་མཁན་གྱི་ང་ཚོ་སྤུན་ཟླ་མང་པོ་ཞིག་ཡོད་རེད། ང་ཚོ་དེ་ཡིན་དེ་གི་ང་ཚོ་བོད་ཡིག་ལ་ཡང་མཐོང་ཆེན་ག་འདྲས་སེ་བྱེད་ཀྱི་ཡོད་མེད་ཅིག་རེད། མཐོང་ཆེན་བྱས་པ་ཡིན་པས་ནས་ལག་ལེན་གྱི་ཐོག་ནས་ག་འདྲས་སེ་བྱེད་ཀྱི་ཡོད་མེད་དེ་ང་ཚོ་མི་ཚང་མ་ལོག་གི་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཙང་ནས་ད་རིང་གི་ཚོང་པ་ཆེན་པོ་པད་མ་དབང་ཆེན་གྱིས་བོད་ཡིག་མི་རིགས་འདི་གི་སྐད་ཡིག་དེ་ལ་ཡ་ཨ་ནི་ང་ཚོ་མཐོང་ཆེན་དེ་འདྲས་ཅིག་ཆགས་ཡོད་དུས་ཙམ་པ་ལ་ང་ཚོ་རང་བཞིན་གྱིས་དེ་ལ་ཡ་ཅིག་ངོ་ཚ་དགོས་ཡ་ཅིག་དང་ཅིག་སྟབས་མ་བདེ་བ་ཅིག་ང་ཚོ་ཆགས་དགོས་ཀྱི་ཡོད་པ་དེ་ང་ཚོ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། འདིའི་གི་ཐོག་ནས་ང་ཚོ་ལ་བརྡ་ལན་ཡ་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་བསམ་གྱི་ཡོད། གང་ཡིན་ཟེར་ཞུས་པ་ཡིན་པས་ན། ཁོ་རང་གིས་བོད་མི་རིགས་འདི་གི་སྐད་ཡིག་དེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ས་དེ་སྡིངས་ཆ་ག་འདྲས་སེ་རེད། སྡིངས་ཆ་ཡོད་སའི་གི་ས་ཆ་དེ་ག་འདྲས་ཞིག་རེད། དེ་འདྲའི་གི་ཡར་རྒྱས་བཏང་ཡས་ཀྱི་ཐོག་ལ་ཕྱག་ལས་གནང་བ་ཡིན་པས་ན་ལ་འདི་ལ་ཡ་ཕྱི་ནང་གཉིས་ཀའི་གི་རྐྱེན་དང་བར་ཆད་ག་ཚད་ཞིག་ཡོད་རེད། འདི་འདྲའི་གི་གནས་སྟངས་འདི་འདྲའི་ཐོག་ནས་ཕྱིན་ཡོང་དུས་ཙམ་པ་ལ་དེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་བོད་ནང་ལོགས་ལ་འདྲའི་གི་ཅིག་སྐད་ཡིག་དང་ཅིག་རིག་གཞུང་དེ་གས་དེ་ཕྱག་ལས་གནང་མཁན་ཚང་མ་ལ་ཡ་ཨ་ནི་སྟབས་བདེ་པོ་མེད་པ་དེ་ང་ཚོ་གསལ་པོ་ཤེས་ཀྱི་ཡོད་རེད། ཡིན་པས་ནས་ལས་ང་ཚོ་བོད་ནང་ལོགས་ཀྱི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་ཀྱིས་གོ་སྐབས་གང་ཡོད་པ་ཐམས་ཅད་དེ་གོ་སྐབས་དེ་གས་དེ་དམ་འཛིན་བྱས་བྱས་ནས་ཨ་ནི་ང་ཚོ་སྐད་ཡིག་འདི་ལ་ཡ་ག་ཞུ་དགོས་རེད། གལ་ཆེ་དོན་ཆེ་བརྩིས་བསྡད་ཡ་དེ་ང་ཚང་མ་ལོག་ལ་ཡ་ག་ཞུ་དགོས་རེད། ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་བོད་ནང་ལོགས་ཀྱི་བོད་རིགས་སྤུན་ཟླ་འདི་གས་དེ་གི་སྐད་ཡིག་ལ་ཡང་མཐོང་ཆེན་བཞག་གི་ཡོད་པ་ཞིག་རེད། མཐོང་ཆེན་བཞག་པ་མ་ཚད་པའི་གི་གལ་ཆེན་པོ་དོན་ཆེན་བརྩིས་བྱས་ནས་ཨ་ནི་འདི་ལ་ཡ་ཅིག་ལག་ལེན་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་ཡིན་རྒྱུ་གི་རྒྱུ་བཏང་རྒྱུ་དང་ཨ་ནི་སོ་སོ་འཇོན་ཚད་དཔག་ཚད་ཀྱི་ཐོག་ནས་གི་སྐད་ཡིག་འདི་ལ་ཡ་ག་རེ་ཞུ་དགོས་རེད། གཅེས་སྤྲས་ཞེ་པོ་ཅིག་ཡག་པོ་གནང་དགོས་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་བསྡད་དེ་ནི་ང་ཚང་མས་ཤེས་ཀྱི་ཡོད་རེད་པ། ད་ག་རེའི་ཐོག་ནས་ཤེས་ཀྱི་ཡིན་མིན་ལ་མ་བལྟས་པའི་གི་ཅིག་ག་རེ་ཞུ་དགོས་རེད། བོད་པ་ནང་ཁུལ་ཐུག་པ་ཡིན་པའི་ནས་ལ་ཅིག་དེའི་ནང་ལོགས་ལ་ངེས་པར་དུ་དབྱིན་ཇི་འདྲ་བོ་ཅིག་སྤྲད་དུས་ལྟ་བྱས་ནས་ཅིག་ག་རེ་ཞུ་དགོས་རེད། འདྲ་བྱས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ཅིག་ཡུ་ཊུབ་བཟོ་མཁན་ཅིག་ཡིན་པའི་ནས་ལ་ཅིག་འདིའི་གི་ནང་ལོགས་ལ་ཅིག་དབྱིན་ཇི་སྐད་སྤྲད་ཡ་འདྲ་བོ་དང་ཅིག་དབྱིན་ཇི་གི་ཕ་གི་གི་ང་ཚོ་ཁ་བྱང་དེ་གས་དེ་ཡིན་པའི་ནས་ལ་ཅིག་ག་རེ་ཞུ་དགོས་རེད། ཚང་མ་ལ་ཅིག་དབྱིན་ཇི་རང་ཁྲིད་རྒྱུ་དང་། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་མི་རིགས་མི་མང་ལ་ཡ་ཤུགས་རྐྱེན་སྤྲད་ཐུབ་མཁན་ཅིག་དང་མི་མང་གི་དགའ་ཤོས་བྱེད་སའི་གི་གཞས་པ་གཞས་མ་འདི་གས་དེ་ཡིན་པའི་ནས་ལ། ཨ་ནི་ཞིག་བརྡ་ཁྱབ་དང་འབྲེལ་གྱི་ཐོག་ལ་ཡ་ཅིག་བོད་ཡིག་ཅིག་བྲིས་མ་དགོས་ཡ་ཅིག་ག་འདྲས་བྱེད་དགོས་ཀྱི་འདུག་ཅིག་བོད་ཡིག་བྲིས་ཡ་ལ་དངོས་གནས་དྲང་གནས་ཅིག་དཀའ་ལས་ཞེ་པོ་ཅིག་ཡག་པོ་འགྲོ། ཅིག་བོད་ཡིག་ཅིག་བྲིས་ཡ་ལ་ཅིག་ནག་སེལ་འདྲ་བོ་ཅིག་བཏང་གི་ཡོད་རྒྱུ་འདྲ་བོ་མི་འདུག་ང་ཚོ་ལུང་པ་སྤྱི་ཚོགས་ནང་ལོགས་འདི་འདྲས་ཅིག་མཐོང་བསྡད་ཀྱི་འདུག་ཅིག་ག་རེ་ཞུ་དགོས་རེད། འདྲས་ཅིག་ཚོགས་པ་སྒྲིག་འཛུགས་ཁག་འདི་འདྲས་ཡིན་པའི་ནས་ལ་ཅིག་བརྡ་ཁྱབ་བཏང་ས་དང་ཅིག་ཁྱབ་བསྒྲགས་བཏང་ས་དང་ཅིག་འདི་གའི་དེ་གི་ཆ་ཚང་དེ་བོད་པ་ཁ་ཚ་ཡིན་པ་གཅིག་པུ་ཡིན་པ་ལ། འདི་གི་ཐོག་ལ་ཡིན་གཅིག་མིན་གཅིག་ཅིག་དབྱིན་ཇི་འདྲ་ཅིག་ཚིག་ཁ་ཤས་ཤིག་བྲིས་དུས་ལྟ་བསྡད་ཡ་འདྲ་བོ་ཅིག་མི་འདུག་འདི་ང་ཚོ་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་ཆེན་པོ་ཅིག་དང་། སོ་སོ་སོ་གི་ལྟ་བ་ལོག་འགྱོ་ངས་ཞེ་པོ་ཅིག་མཐོང་གི་འདུག་ད་ང་ཚོ་དུས་ད་བསྡད་པ་ཡིན་པས་ན། ཅིག་དབྱིན་ཇི་འདྲ་བོ་ཅིག་རྒྱབ་ཏུ་བལྟ་ནས་ཅིག་སྤྱི་ཚོགས་ནང་ལོགས་ཅིག་སོ་སོ་སོ་བྱེད་བསྡད་ཆོག་ར། འདི་དངོས་གནས་དྲང་གནས་འདི་རེད་ཤག་ང་ཚོ་སྤྲང་པོ་གི་ལག་པ་ལ་ནི་ཅིག་དངུལ་འདྲ་བོ་འདི་འདྲའི་རག་ནས་ནི་ཀྲོག་ཀྲོག་ཚ་པོ་ཞིག་བྱེད་བསྡད་ཡ་ཆོག་ར། ད་དེ་བཟོ་འདྲ་བོ་ཅིག་ ཅིག་དབྱིན་ཇི་ཞེ་དྲག་ཁུངས་མ་འཁྱོལ་འགྱོ་དང་ཅིག་ཞེ་དྲག་ཅིག་བྱེད་མ་ཐུབ་ཡ་འདི་འདྲའི་གི་རིགས་ཀྱི་དབྱིན་ཇི་འདྲ་ག་ལ་ག་ཚོད་ཤེས་ཡོད་འདི་ད་ཅིག་ཞེ་པོ་ཅིག་ཆགས་ཀྱི་ཡོད་པའི་སྣང་བ་ཤར་བྱས་ནས། ཨ་ནི་ཅིག་དབྱིན་ཇི་སྐད་འདྲ་བོ་ཅིག་རྒྱབ་ཅིག་བྱེད་ཁ་བྱས་པ་ཡིན་པས་ན་མི་གི་ལྟ་སྟངས་དེ་ཡང་ད་དེ་ཅིག་མ་འདྲ་བ་འདྲ་ཅིག་འདུག་ས་ཡ་ཤོར་ར་ད་འདི་མི་གི་བསམ་གི་རེད་ས་ཡ་ཤོར་ར། ང་ཚོ་འདི་འདྲའི་དངོས་གནས་བསམ་ཁོ་རང་མི་འདུག་ཡ། ད་རྒྱ་མ་སྲིད་ཀུན་སྤྱོད་ད་བོད་པ་ནང་ལོགས་ལ་ཅིག་དབྱིན་ཇི་འདྲ་བོ་རྒྱག་ཁ་བྱས་ཅིག་ཕུ་འདྲ་བོ་རྒྱག་བསྡད་ཡ་ཅིག་ད་དཔེ་ཁྱད་མཚར་པོ་དེ་འདྲ་མཐོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ནས་འདི་ནི་དངོས་གནས་ང་ཡག་པོ་མཐོང་གི་མི་འདུག་ཞུ་ཡ་ཡིན། དེ་འདྲ་ཡིན་སོང་ཙང་ནས་ཨ་ནི་བརྡ་ཁྱབ་དེ་འདྲའི་གི་ནང་ལོགས་ཡིན་པའི་ནས་ལས་ང་ཚོ་ཅིག་གཞས་དགོང་ཚོགས་ཡིན་པའི་ནས་དེ་འདྲའི་ཚོགས་སའི་གི་སྡིངས་ཆ་དེ་འདྲའི་ག་འདྲ་ཡིན་པའི་ནས་ཅིག་དབྱིན་ཇི་ཁ་ཚ་ནང་ལོགས་ལ་ཅིག་ཁ་ཚ་དེ་འདྲའི་དབྱིན་ཇི་རང་སྐད་ཤེས་རྒྱུ་དང་ཨ་ནི་བོད་པ་གི་ནང་ཁུལ་ཡིན་པའི་ནས་ཡིན་གཅིག་མིན་གཅིག་བརྡ་ཁྱབ་དེ་ཚོ་མགོ་ནས་མཇུག་བར་དུ་ཡིན་གཅིག་མིན་གཅིག་བོད་པ་རང་གི་བརྡ་ཁྱབ་དེ་འདྲ་ཡག་པོ་ཅིག་མ་འདུག་ད་འདི་བྱས་པ་ཡིན་པའི་ནས་འདི་གི་དངོས་གནས་དྲང་གནས་གཞས་བཏང་མཁན་གཞས་པ་གཞས་མ་འདི་གས་དེ་ལ་ཡང་མི་མང་པོ་ཅིག་དགའ་པོ་བྱེད་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡང་འདི་ཚད་དུ་ང་ཚོ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཞེས། ད་ང་ཚོ་ཀྱི་ཕེ་སི་བུག་འགྲོ་འདི་འདྲའི་གི་ཡང་ཅིག་ངོ་དེབ་འདྲ་བོ་འདི་འདྲའི་ལ་ཡང་ཅིག་ཁ་བྱང་འདི་འདྲའི་ཡང་ཅིག་བོད་ཡིག་རང་བྲིས་ཐུབ་འདི་ཡག་པོ་དེ་བྲིས་མ་ཐུབ་པའི་ཡང་ཁ་ཤས་ཅིག་འདི་འདྲའི་མི་ཚེ་ཡ་དང་ཅིག་ཡོད་རོགས་འདི་འདྲའི་སྟབས་བདེ་པོ་རང་མེད་རྒྱུ་འདྲ་བོ་ཅིག་མི་འདུག་འོ་འདི་འདྲའི་གི་ཡང་ཅིག་དེ་ཁག་པོ་ཡིན་རྒྱུ་རེད། ད་འདི་འདྲའི་ཅིག་དགེ་བའི་དབང་གིས་འདི་འདྲའི་ཁ་ཤས་ཡོད་སྲིད་ཀྱི་རེད། དེ་ཡིན་པས་ནས་སྤྱི་ཡོངས་ཀྱི་ང་ཚོ་བོད་ཡིག་ལ་མཐོང་ཆེན་བྱ་ཡ་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་དེ་ཉིད་ཀྱི་རྩ་བའི་མི་སྣ་འདི་འདྲ་ཡིན་པས་ནས་ལ་ཅིག་ག་རེ་ཐོན་ནས་ཅིག་དབྱིན་ཇི་ཅིག་བེད་སྤྱོད་བཏང་ཡ་ཉུང་དུ་བྱས་ནས་བོད་ཡིག་བེད་སྤྱོད་བཏང་ཡ་མང་ཙམ་བྱེད་དགོས་ཡ་འདི་ད་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་གའི་དེ་སོ་སོ་གི་ངོ་ཤེས་ཡ་དང་འདི་འདྲའི་དེ་མཁྱེན་པ་གནང་ཡ་ཡིན་ལ་ངེས་པར་དེ་ང་ཚོ་ཅིག་བོད་ཡིག་བོད་སྐད་ཡག་པོ་མ་ཤེས་པ་ཡིན་པས་ནས་འདི་གའི་དེ་གལ་ཆེ་དོན་ཆེ་ཡིན་པ་དེ་ང་ཚོ་མཐོང་གི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ནས་ད་ང་དེ་ཕྱི་རྒྱལ་ལུང་པ་འདི་འདྲའི་ནང་དུ་བལྟས་པ་ཡིན་པས་ན་ད་ཅིག་ཁོ་རང་ཚོ་གི་ལུང་པའི་གི་སྐད་དང་སྐད་ཡིག་དེ་སྐད་དེ་ག་ཚོད་རེད་བ་ཅིག་མཁྱེན་པ་ཆེ་ཆུང་དང་ཡོད་སྲིད་ཀྱི་རེད་བ། ཨ་ནི་གོ་བ་ལེན་སྟངས་དང་དེ་ཚོ་གང་ཅིའི་ཐོག་ནས་ཡོད་སྲིད་ཀྱི་རེད། དེ་ཡིན་པས་ནས་ཅིག་རྒན་རྒོན་ཅིག་དང་མི་དེ་འདྲའི་ཐམ་ཐམ་མེད་རྒྱུ་དབང་པོ་མ་ཚང་རྒྱུ་ཅིག་ཡིན་པས་ནས་ལས་ཅིག་སོ་སོ་གི་མི་རིགས་དེ་གི་སྐད་ཡིག་དེ་སྐད་དེ་ཀློག་མ་ཤེས་མཁན་ཞིག་དང་ཕལ་ཆེར་མཐོང་ཡ་མི་འདུག་བ། ད་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཀློག་མ་ཤེས་མཁན་ད་ག་ཚད་མེད་ག་ཚད་ཡོད་ད། དེ་འདྲ་མ་སོང་ཙང་ནས་ང་ཚོ་སྐད་ཡིག་འདི་ལས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱས་ནས་སྐད་ཡིག་འདི་ལས་གཅེས་སྤྲས་གནང་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་ཡིན་སོང་ཙང་ནས་ཨ་ནི་ཚོང་པ་ཆེན་པོ་པདྨ་དབང་ཆེན་གྱིས་འདི་གི་ཕྱག་ལས་གནང་རྒྱུ་འདི་གི་སྙིང་བསྡུས་འདི་རྣམ་པ་ཚོ་ལ་བསྟན་པའི་གི་ཐོག་ལ་ཡ་ཨ་ནི་འདི་འདྲའི་བསམ་ཚུལ་ཞུས་པ་ཡིན་པས་ནས་དེ་གི་རྣམ་པ་ཚོ་ལ་ཡ་ཅི་ཐུབ་པའི་ཅི་ཐུབ་ཡ་གི་རེ་བ་དང་པོ་འདི་ཞུ་གི་ཡོད་པ་ཡིན་ཟེར་ན་རྣམ་པ་ཚོ་ཚང་མ་ལོག་གི་སྙིང་བསྡུས་འདི་གསན་གནང་ཡོད་པ་ཞེས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སན་ལགས་ཡང་གར་སྟེགས་ཐོག་ལ་ཕེབས་ཡོང་རོགས། ལགས་སོ། རྒན་པད་མ་དབང་ཆེན་ལགས་ཀྱིས་གོང་གི་ཡིག་གཟུགས་གསུམ་དེ་ལ་ཡིག་གཟུགས་རེ་རེ་ལ་སྒོར་མོ་206,000་དང་བསྡོམས་པས་སྒོར་མོ་778,000་བྱས་ནས་ཉར་ཚགས་བྱས་འདུག་ཡ། རྒན་པད་མ་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་རིང་ཆེད་དུ་ཡིག་གཟུགས་དུས་ཆེན་ལ་ཁྱེད་རང་ཕེབས་པ་དགའ་བསུ་ཡོད། དེ་ནས་འདི་འདྲའི་གི་ཡིག་གཟུགས་འདི་ཚོ་ལ་སྒོར་མོ་778,000་སྤྲད་ནས་ད་བླུ་དགོས་པའི་གི་དམིགས་ཡུལ་དང་ཟེར་དགོས་ན་ཡིན་འདྲ་ཀུན་སློང་འདྲ་ག་འདྲ་ཡིན་ན། ད་ག་འདྲས་ཟེར་དགོས་ནི་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲུང་གོ་བོད་ཡིག་གི་འགྲན་བསྡུར་དེ་ནས་ཆི་བཟོ་དགོས་ནི་རེད། ད་བོད་ཡིག་ཟེར་བ་འདི་ནི་ང་ཚོ་མེས་པོ་གོང་མ་རྣམ་པས་ལོ་ངོ་སྟོང་ཕྲག་མང་པོ་ཞིག་ལ་དཀའ་ངལ་བརྒྱབ་ནས་བཞག་པའི་གི་རིག་གནས་ཤིག་རེད། དེ་ནས་ང་ཚོ་ལོ་ཆུང་བ་ཐམས་ཅད་ཀྱིས་དེ་ཚོ་ལ་རྒྱུན་འཛིན་བཟོ་རྒྱུ་འདི་ནི་ང་ཚོ་གི་མེས་པོ་གོང་མ་རྣམས་ལ་ཆེས་དྲིན་ལན་འཇལ་བའི་ཆེས་ལེགས་བཅོས་ཡག་ཤོས་ཅིག་རེད་བསམ་གི་ཡོད། རེད་ཨ། དེ་ནས་ཁྱེད་ཆི་བཟོ་གི་འདུག་ད་དེ་ཚོ་ལ་འཕེལ་རྒྱས་གཏོང་རྒྱུ་དང་དེ་ཚོ་ལ་མཐོང་ཆེན་བཟོ་རྒྱུ་འདི་ནི་རང་གི་རིག་གནས་ལ་ཡིད་ཆེས་ཡོད་པ་དང་རང་གི་རང་ལ་ཁྱེད་ཆི་བཟོ་གི་འདུག་ད་དགའ་བའི་རྟེན་ཞིག་རེད་བསམ་གི་ཡོད། དེ་ནས་ང་རང་ཉིད་ལ་མཚོན་ན་ཁྱེད་ཚོང་པ་ཧ་ཅང་དཔེ་མི་སྲིད་པ་ཆུང་ཆུང་ཞིག་ཡིན། ཞོགས་པ་སྔ་མོ་ལངས་གི་ཡོད། དགོང་མོ་ཕྱི་མོ་ཉལ་ནི་དཔལ་འབྱོར་གསོག་གི་ཡོད། དེ་ནས་དེ་རིང་ང་ཚོ་གི་བོད་ཡིག་གི་འགྲན་བསྡུར་འདི་ན་ཞུགས་རྒྱུ་འདི་ན་ཧ་ཅང་དཔེ་མ་སྲིད་པ་དགའ་པོ་བྱུང་། བོད་ཡིག་གི་ཡིག་གཟུགས་འདི་ལ་ཁྱེད་ཆི་བཟོ་གི་འདུག་སྒོར་མོ་གི་གོང་ཚད་རྒྱག་དགོས་ན་ད་རྒྱག་རྒྱུ་མེད་པ་ཞིག་རེད་བསམ་གི་ཡོད། ང་རང་ཉིད་ཀྱིས་བསམ་ན། ཡིན་ན་ཡང་ཁྱེད་ཆི་བཟོ་གི་འདུག་ད་ དེ་རིང་ང་རང་ཉིད་ཀྱི་སྐད་ཡིག་གི་འགྲན་བསྡུར་འདི་ལ་ང་རང་ཉིད་ཀྱི་དཀའ་ལས་བརྒྱབ་པའི་དཔལ་འབྱོར་དེ་ཞལ་འདེབས་རྒྱག་རྒྱུ་བྱུང་རྒྱུ་འདི་ནི་ཧ་ཅང་དཔེ་མི་སྲིད་པ་སེམས་པ་དགའ་པོ་ཞེ་ན་བྱུང་སོང་། ང་གི་མི་ཚེ་གི་བརྒྱུད་རིམ་ཐོག་ལ་སེམས་པ་ཆེས་དགའ་ཤོས་དེ་ད་དེ་རིང་ཕལ་ཆེར་ཡིན་གྱི་རེད་དྲན་གྱི་ཡོད། ང་རང་ཉིད་ཀྱི་སེམས་པ་དེ་རིང་གི་སེམས་པ་དེ་འདྲ་ད་ཕལ་ཆེར་ང་རང་ཉིད་ལ་འབྱུང་མྱོང་མེད་གྲོགས་པོ་ཚོ། འོ་ཡ། འདི་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྒན་རྣམ་པ་ཚང་མས་གི་རྒན་མི་ཕམ་རྣམ་རྒྱལ་ལགས་དང་། དེ་ནས་རྒན་བསྟན་འཛིན་ལགས། རྒན་ཆོས་འཁོར་བསྟན་འཛིན་ལགས་བཅས་ཀྱིས་པད་མ་དབང་ཆེན་ལགས་ཉར་ཚགས་ཀྱི་དཔང་ཡིག་སྤྲད་ཀྱི་རེད། ལགས་སོ། བརྙན་མིག་བརྒྱུད་ནས། པར་ལམ་གྱི་བརྙན་མིག་བརྒྱུད་ནས་ང་ཚོ་མཉམ་དུ་ཨ་ཡ་པར་ཞིག་ལེན་རོགས་ཨ། ཡ། ཚང་མ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས།